ཐོག་ནས་ང་ལ་མང་པོ་ཅིག་གིས་ཀོན་ཊེག་བྱས་སོང་། ལགས་སོ། ཕ་ཕྱོགས་ཡིན་ན་རེད། མ་ཕྱོགས་ཡིན་ན་རེད། ཨ་ནི་ང་རང་ངོ་མ་ཤེས་ཅིག་ཡིན་ན་རེད། ཚང་མ་གིས་ཀོན་ཊེག་བྱས་ནས་སེམས་གསོ་བྱེད་ཀྱི་འདུག་རོགས་པ་ཡང་བྱེད་ཀྱི་འདུག་སྐད་ཆ་བཤད་མི་འདུག་ར། གཟུགས་པོ་དེ་ཚོ་ཏིས་ཏིས་ཕབ་ཀྱི་འདུག་ལག་པ་དེ་ཚོ་ཕབ་ཀྱི་འདུག་ཨ་ནི་མིག་དེ་ཚོ་ཏོག་ཙམ་གདངས་ཀྱི་འདུག་གཞན་པ་སྐད་ཆ་དེ་རིགས་བཤད་མི་འདུག་ད། ཕྱི་ལུང་པ་ལ་དེ་ད་སོ་སོ་ཡིན་གཅིག་ཕར་ཕྱོགས་ཨ་ནི་དཀའ་ལས་བརྒྱབ་དེ་ར། དཀའ་ལས་བརྒྱབ་ནས་པེ་ཤ་བསགས་རྒྱུ་རེད་དེ། ག་རེ་ལབ་དགོས་རེད། ང་དཔེ་སོ་སོ་འཚེར་པོ་འདྲ་བོ་ཅིག་ཕི་ལིང་སླེབས་འདུག་ར། ཧེ་ལོ། ཨོ་ཧེ་ལོ་ཀརྨ་ལགས། ལོ་ལོ། ཨོ་ཀརྨ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ནི་གསུངས་དང་། དེ་ཅིག་ད་ལྟ་ཨབ་ཌེཊ་འགྲོ་ག་འདྲ་འགྲོ་འདུག་ཨབ་ཌེཊ་ད་དེ་རིང་ང་ཚོ་ཞོགས་པ་འདི་བྱས་ཀའུན་སི་ལིང་བྱས། ཨ་ནི་ད་ལྟ་དེ་ཅིག་ཀོན་ཌི་ཤན་ཡག་འདུག་ལབ་ནས་ང་ཚོ་ཝར་ཌི་ལ་མར་བསྐྱལ་ཟེར་ར། ICU་ནས་བཏོན་ནས། ཨ་ནི་ICU་བཏོན་ཚང་མ་ཝར་ཌི་ལ་བསྐྱལ། ཝར་ཌི་བསྐྱལ་ནས་ད་ཚང་མ་སོ་སོས་བྱེད་དགོས་འདུག་ཨ། ད་ICU་འགྲོ་ཡིན་ན་ཁོ་ཚང་མ་ཁོ་རང་ཚོ་གི་ཨེམ་ཆི་ཡིན་ན་རེད། ནར་སི་ཡིན་ན་རེད། ཚང་མ་ཁོ་རང་ཚོ་གིས་བྱེད་འདུག་ཨ། ཨ་ནི་ཅིག་ད་བོད་རིགས་ཁོ་རང་གི་པི་ལེཊ་ཕོམ་ཅིག་ང་ལ་ཡུ་སི་བྱེད་ཅིག་སྟེར་རེད་ར། ཨ་ནི་འདི་ཐོག་ནས་ང་ལ་མང་པོ་ཅིག་གིས་ཀོན་ཊེག་བྱས་སོང་། ལགས་སོ། ཕ་ཕྱོགས་ཡིན་ན་རེད། མ་ཕྱོགས་ཡིན་ན་རེད། ཨ་ནི་ང་རང་ངོ་མ་ཤེས་ཅིག་ཡིན་ན་རེད། ཚང་མ་གིས་ཀོན་ཊེག་བྱས་ནས་སེམས་གསོ་བྱེད་ཀྱི་འདུག་རོགས་པ་ཡང་བྱེད་ཀྱི་འདུག་ར། ཨ་ནི་དེ་རིང་ཡིན་ན་ཡང་ཐུག་མཁན་མང་པོ་སླེབས་སོང་། ལགས་སོ། སྨན་ཁང་ལ་ཨ་མ་མོ་རང་ཕྱོགས་ནས་སྤུན་ཀྱག་དེ་ཚོ། ཨ་ལས། དཔེ་ཡག་པོ། ཨོ། རེད། ཨོ། ཨ་དེ་ཁྱེད་རང་ལ་ཐུགས་རྗེ་ཆེ་ར། ཁྱེད་རང་གིས་དེ་མ་བྱེད་པ་འདྲ་བྱས་ན་ད་ད་ལྟ་ནད་པ་དེ་ག་འདྲའི་ཀོན་ཌི་ཤན་ང་ཚོ་ལ་ཤེས་ཀྱི་མ་ར། རེད་རེད་རེད། མ་རེད། རེད་རེད་རེད། ཨོ། ཨ་ནི་འདི། ཨོ་དེ་འདྲས་བྱེད་འདུག་ག་ལ་ད་ག་རེ་ལབ་ད་དཔེ་ཡག་པོ་ཆགས་སོང་། ཨ་ནི་སོ་སོ་གི་ད་གང་ལབ་དགོས་ར། མི་ལུས་གསར་པ་ཅིག་སྟེར་སྐྱོ་རོགས་ཆགས་ར། རེད། མ་རེད། རེད། ཨོ་དེ་འདྲས་ཅིག་ང་ཚོར་བ་སླེབས་ར། ལགས་སོ། ཤུགས་ཆེན་པོ་ཅིག་ལགས་སོ། ཨ་ནི་སྐད་ཆ་བཤད་མི་འདུག་ར། གཟུགས་པོ་དེ་ཚོ་ཏིས་ཏིས་ཕབ་ཀྱི་འདུག་ལག་པ་དེ་ཚོ་ཕབ་ཀྱི་འདུག་ཨ་ནི་མིག་དེ་ཚོ་ཏོག་ཙམ་གདངས་ཀྱི་འདུག་གཞན་པ་སྐད་ཆ་དེ་རིགས་བཤད་མི་འདུག་ད། ལགས་སེ་ལགས་སེ། ད་འདི་ལ་འགྲོ་སོང་དཔེ་ཆེན་པོ་འགྲོ་གི་ཡོད་ཀྱི་རེད་བ། ན་ཚ་འདི་འདྲ་ལ་ད་རེད། ལྟ་རེད་བ། ད་བྱེད་མཁན་ཅིག་བྱེད་ཀྱི་འདུག་ར། ད་ང་མ་མ་གནང་ལབ་ཡ་དེ་ག་ནི་དཔེ་ཚང་མ་དཀའ་ལས་འགྲོ། རེད། ལ། འོ་གསུངས་དང་། འོ་ད་ཕྱི་ལུང་པ་ལ་ཡ་དེ་ད་སོ་སོ་ཡིན་གཅིག་ཕར་ཕྱོགས་ག་ནི་དཀའ་ལས་བརྒྱབ་དེ་ར། རེད་ཨ། དཀའ་ལས་བརྒྱབ་ནས་པེ་ཤ་བསགས་རྒྱུ་རེད་དེ། ག་རེ་ལབ་དགོས་རེད། ང་དཔེ་སོ་སོ་འཚེར་པོ་འདྲ་བོ་ཅིག་ཕི་ལིང་སླེབས་འདུག་ར། རེད་རེད། འཚེར་དགོས་མ་རེད་དེ། ཡིན་ན་ཡང་ད། ག་རེ་བྱས་ན་ན་ཡ་ད་ད་ལྟ་སྙིང་རྗེ། སུ་ཡིན་ནའི་ད་ཞལ་འདེབས་གནང་མཁན་དེ་ཚོ་ཚང་མ་སོ་སོ་སྙིང་རྗེ་མང་ཆེ་ད། ཧྲ་ཏག་ཏག་བྱེད་རོགས། ཨ་ནི་མང་ཆེ་གི་ད་སོ་སོ་ད་ག་ལ་ལྷག་བསམ་རྣམ་དག་ནས་གནང་གི་རེད་དྲན་གྱི་འདུག་རོགས། ད་འདི་འདྲའི་ད་སྙིང་རྗེ་སོ་སོ་ཡང་སོ་སོ་མྱངས་ཏེ་ཨ་ནི་མི་ལ་ཨེ་འདྲས་རོགས་པ་བྱེད་མཁན་ད་དཔེ་དཀོན་པོ་ཡིན་གྱི་རེད་ཡ། ཨ་ནི་ཨེ་འདྲས་གཅིག་གཉིས་སེམས་ཁྲལ་སླེབས་ཀྱི་ཡོད་འགྲོ་རོགས། ཡིན་པ་ཡིན་ནའི་ད་ཁྱོད་རང་ཚོ་ལ་ཞལ་འདེབས་ག་ཚོད་དགོས་ཡོད་ན་ཡ་ལབ་དགོས་རེད། ད་ཁ་སང་ཁ་སང་ནས་མ་ལབ་ན་ཨ་ནི་ད་གཅིག་དོན་ཚར་དུས་རོགས་ཡ། འོན་ཏེ་གི། ཨ་ནི། ཡ་ཡ། ཡ་ཡ། ལགས་སོ། ཡ་ཡ། ཨ་ནི་འགྲིག་ཤག་འགྲིག་ཤག་ཨ་ནི། ད་ཨ་ནི་གཙོ་བོ་དེ་ཁྱེད་རང་ད་སྙིང་རྗེ་ཨ་མ་ལགས་ལ་བྱམས་སྐྱོང་ཡག་པོ་གནང་རོགས་བྱེད་རོགས། ཨ་ནི་སྔོན་མ་ཚར་ཚར་གི་ཚར་ཚར་རོགས། ཧིས་ཊི་རི་ཧིས་ཊི་རི་རོགས། ཚང་མ་གི་ནོར་འཁྲུལ་བྱེད་དགོས་རོགས། ཨ་ནི་ག་ཡོད་མ་རེད་ལ། འོན་ཏེ་ཨ་མ་ལགས་བྱམས་སྐྱོང་ཡག་པོ་གནང་རོགས་བྱེད། འོན་ཏེ། ཨོ་ཀེ་ལགས་སོ། ལགས་སེ། ཨ་ནི་ཐུགས་རྗེ་གནང་ཀརྨ་ལགས། ཐུགས་རྗེ་གནང་། ལགས་སེ། ཁྱེད་རང་ལ་ཐུགས་རྗེ་གནང་། ཡ་སྐུ་ཚེ་རིང་། ལགས་སོ། ཨོ་ཀེ་ལགས་སོ། བཱའི་བཱའི། ཨ་ནི་ཁྱེད་ཚོ་གོ་ཡོད་རོགས། ད་ད་ལྟ་ངས་ཀརྨ་ལགས་མོ་རང་ཡིན་དུ་འདུག་སེ་ཐད་ཀར་འབྲེལ་བ་བྱེད་རོགས། ཨ་ནི་ཨ་མ་ལགས་ཀྱི་ཀོན་ཌི་ཤན་ག་འདྲ་འདུག་ལབ་རོགས། ད་ད་ལྟ་ཡང་ཡར་རྒྱས་སླེབས་ཀྱི་འདུག་ཨ་ནི་མོ་རང་ལ་ད་ཞལ་འདེབས་ད་ལྟ་ཡག་པོ་འབྱོར་གྱི་འདུག་ལབ་སོང་རོགས། ཨ་ནི་ངེད་ཀྱིས་ད་ག་ལེ་རེད། ག་ལེ་རེད། ད་དུང་ཡང་ད་སྙིང་རྗེ་མོ་རང་གི་ཟེར་རེད་ལ། ད་ད་དུང་ད་མོ་ཞལ་འདེབས་རོགས། ད་མོ་རང་དེ་འཚེར་དེ་ཤག་ག་རེ་ལབ་ན་ཞལ་འདེབས་ལ་རོགས། ད་འགྲིག་གི་མི་འདུག་ལབ་ན་སྙིང་རྗེ་མ་འགྲིག་པ་བྱེད་རོགས། ཨ་ནི་ག་རེ་ཟ་ད་དུང་ཡང་ཏིས་ཅིག་དགོས་ཀྱི་འདུག་རོགས། ཨ་ནི་ཁྱེད་རང་ཚོ་དེ་མུ་མཐུད་ནས་རོགས། མུ་མཐུད་ནས་མོ་རང་གི་ཨ་མ་ལགས་དེ་སྐྱབས་ཐུབ་ཀྱི་རེད་དྲན་འདུག་ཚང་མ་ཧ་རུབ་བ་རུབ་བྱས་ན་སྐྱབས་ཐུབ་ཀྱི་རེད་དྲན་འདུག་རོགས། ཨ་ནི་ཐིགས་པ་བསགས་པའི་རྒྱ་མཚོ་རེད། ཁྱོད་རང་ཚོ་ངོས་ནས་སྒོར་མོ་གཅིག་ 10་20་ག་ཚོད་བྱུང་ན་སྐུ་མཁྱེན་གནང་རྐྱང་བྱེད་རོགས་བྱེད། ཨ་ནི་ཨ་མ་ལགས་སྲོག་དེ་ང་ཚོ་སྐྱབས་ཡིན་རོ། ཉི་མ་གཅིག་ད་དེ་ཀ་མ་ལགས་ཀྱི་བརྙན་ཐུང་འབྱོར་གི་རོ། ང་ཚོ་ལ་ག་ལེ་རེད། དེ། ང་ཚོ་ཨ་མ་ལགས་དཔེ་གཙང་མ་གཙང་རྐྱང་དྲག་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་དུས་ཚོད་ཅིག་སླེབས་རོ། ཨ་ནི་འདི་དུས་ཡང་ང་ཚང་མ་ཡང་སྤོབས་པ་སྐྱེ་གི་དུས་ཚོད་ཅིག་སླེབས་ཀྱི་རེད་དྲན་གྱི་འདུག་རོ། ད་ལྟ་མུ་མཐུད་ནས་ཡ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ད་ལྟ་ཞལ་འདེབས་ཁྱེད་རང་ཚོ་ཚང་མ་ཡི་དཔེ་ཡག་པོ་མཉམ་ཞུགས་གནང་གི་འདུག་རོ། ཨ་ནི་འདི་འདྲའི་ལབ་མ་རེད། ད་ཡང་ཁྱེད་རང་ཚོ་ལ་དཀའ་ལས་འཕྲད། དཀའ་ངལ་འཕྲད་དེ་རོ། འདི་འདྲ་ཨེ་འདྲ་རུ་ཡིན་ན་སྐུ་མཁྱེན་རོ། མཉམ་ཞུགས་མ་བྱེད་རོགས་བྱེད་རོ་སྐུ་མཁྱེན། ཁྱོད་རང་ཚོ་ད་ཞལ་འདེབས་ཀྱི་སུ་ཡི་རྒྱག་གི་ལབ་ན་སོ་སོ་ཏག་ཏག་ཡོད་མཁན་རོ། སོ་སོ་ཏག་ཏག་ཡོད་མཁན་ཡིན་ནའི་ད་ཁ་ཤས་ང་འགྲོ་ཡིན་ནའི་ཞལ་འདེབས་རྒྱག་གི་རོ། ད་ང་ངེད་ཀྱི་དཔག་ཚོད་ག་ཚོད་རེད། སྒོར་མོ་1000་2000་5000་ད་འདི་ལས་ལྷག་རྒྱག་ཐུབ་མ་རེད་རོ། འདི་ལས་ལྷག་རྒྱག་ན་ད་ངེད་ཀྱི་ཧར་བཤད་རོ། ང་རང་ཁ་ལོར་ད། ད་འདི་ཕྱིར་ད་ཁ་ལོར་ད་སེ་ཀི་རི་ཕའི་སི་བྱེད་ཀྱི་རེད། འདི་ཆག་སྒོར་ད་སྒོར་མོ་5000་བརྒྱབ་ཚར་ན་ལན་ད་བསམ་བློ་བཏང་རོ། ཨ་ནི་ངས་ཅིག་དཔག་ཚོད་རུ་ན་སྒོར་མོ་1000་2000་5000་འདི་གམ་པ་འདུག་ད། ཨ་ནི་དེ་མིན་ཡང་ང་ཡི་རྒྱག་ཐུབ་ར་100000་ཟིན་འདྲ་རྒྱག་ཐུབ་ར། ཡང་ང་རྗེས་ལ་ང་ར་ཉག་ཡ་ཇོ་ཨེ་འདྲ་འགྲོ་མེད་པ་བྱེད་རོགས། ཁྱོད་རང་ཚོ་དཔག་ཚོད་ལ་ཡོད་རྒྱུ་ཅིག་ཞལ་འདེབས་མུ་མཐུད་ནས་གནང་རོགས་བྱེད་ད་རོ། ཨ་ནི་ད་ལྟ་ཨ་མ་ལགས་ཀྱི་ཀོན་ཌི་ཤན་སྨན་ཁང་ནང་འགྲོ་སོང་དཔེ་ཆེན་པོ་རེད། ཉི་མ་ཉི་མ་ལ་འབུམ་འབུམ་འགྲོ་གི་རེད། ད་འདི་ད་ཚང་མ་མཁྱེན་གོ་རེད་དྲན་གྱི་འདུག་ར། འདི་ག་ལ་ཁོང་ཚོ་ད་ལྟ་སྨན་ཁང་སྟོན་ས་དེ་དཔེ། ཨ་ནི་ད་ནེ་པཱལ་ནང་ད་སྤོག་ར་ནང་ད་དེ་ཅིག་སྐད་གྲགས་ཚ་བྱེད་ར། ཨ་ནི་འགྲོ་སོང་དཔེ་ཆེན་པོ་ཡིན་འདུག་ར། ཨ་ནི་ཚང་མ་ལ་སྐུ་མཁྱེན་བསམ་ཤེས་དགོངས་བྱས། ད་དུང་ཡང་ཨ་མ་ལགས་སྨན་ཁང་ནང་འདུག་ར། སྨན་ཁང་ལ་བསྡད་ཡོད་དུས་ཨ་ནི་ཉི་མ་ཉི་མ་གི་འགྲོ་སོང་དེ་ཁྱེད་རང་ཚོ་ཧ་གོ་གི་རེད་དྲན་གྱི་འདུག་ད། ང་འགྲོ་ན་དྲང་པོ་ཞུ་ཞུ་ཞུ་ཧ་གོ་མེད་རེད་ནས་ད། བསམ་བློ་ཡག་པོ་བཏང་རོགས། ང་རང་ཁ་སང་ཁྱིམ་ན་དུས་རོ། པ་རའི་ཝེ་ཊི་སྨན་ཁང་འགྲོ་དུས་འོ་ར་འབུམ་འབུམ་འགྲོ་འདུག་ད་མི་ན་ན་ད་མི་ད་ད་མོ་ཁྱིམ་ནད་པ་ཆགས་དུས་ཡོ། འདིར་ད་སྨན་ཁང་ཁ་ལོར་ད་ཁབ་རྒྱག་ཡ་ད་ད་ཁྲག་བརྟག་དཔྱད་བྱས་འདི་འདྲའི་ཁོ་ར་ལ་འབུམ་འབུམ་མི་འདྲ་འགྲོ་འདུག་བསམ་བློ་བཏང་རོགས། ད་མི་ན་ཚར་དུས་ཡོ་ཀླད་པ་གཤག་བཅོས་བྱས། ཀླད་པ་ལ་དེ་བཞིན་མགོ་གཤག་བཅོས་བྱས་འདི་འདྲ་བྱས་ཚར་དུས། ཨ་ནི་དངོས་གནས་ཁོ་ར་འགྲོ་སོང་ཆེན་པོ་རེད་དྲན་གྱི་འདུག་ཨ་ནི་གཅིག་ག་ལ་ངས་ལ་ཡི་རོ། ནེ་པཱལ་ནང་གི་ཏིས་ཅིག་སྐད་གྲགས་ཚ་རེད་ཟེར་རོ། མ་ནི་པཱལ་སྨན་ཁང་དེ་ཧོ་སི་པི་ཊལ་དེ་སྐད་གྲགས་ཚ་ཡོད་དུས། ཨ་ནི་ཀ་མ་ལ་མཉམ་དུ་འདུག་སྐད་ཆ་བཤད་རག་སོང་རོ། མོ་རང་གི་སྙིང་རྗེ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཀྱི་འདུག་ད་ག་ནང་བཞིན་ངའི་བརྙན་ཐུང་གཟིགས་ནས་མང་པོ་ཅིག་གིས་སྙིང་རྗེ་མར་ཕྱོགས་ནས་ཡིན་ནའི་འདྲ་ཕར་ཕྱོགས་ནས་ཡིན་ནའི་འདྲ་ཁྱོད་རང་ཚང་མར་ཐུགས་རྗེ་ཆེ་ལབ་ཡ་རོ། ཚང་མ་གིས་ད་སྔོན་མ་ནོར་འཁྲུལ་ཤོར་ཚར་གི་འདུག་ཤོར་ཚར་བ་རེད་རོ། སུ་ཡིན་ནའི་ད་ནོར་འཁྲུལ་བྱེད་སྲིད་ཀྱི་རོ། ང་ཚོ་ཁ་ལོར་ད་མི་ཚེ་ལོར་ད་དུས་རབས་ཨེ་འདྲ་འགྲོ་ཅིག་ན་བསྡད་དུས་ད་མི་གཅིག་གིས་ནོར་འཁྲུལ་བྱེད་ཚར་ན་མི་ཚང་མ་གིས་མིག་ལོག་ལྟ་ཡ་དང་འདྲ་ག་ཨེ་འདྲ་ལྟ་མཁན་དེ་ཚོ་ཡ་སོ་སོ་ནོར་འཁྲུལ་ཅི་བྱེད་མེད་འགྲོ་ཐུབ་བྱེད་ཀྱི་རེད་ཡ། ཚང་མ་ནོར་འཁྲུལ་ཤོར་གོ་རེད་བ། ཡིན་ནའི་ད་གལ་སྲིད་མི་གཅིག་གིས་ནོར་འཁྲུལ་བསྐྱར་དུ་བསྐྱར་དུ་བསྐྱར་དུ་འགོ་ནས་འགོ་ནས་བྱེད་ཀྱི་ཡོད་ན་ཨོ་ཁེ་སྐད་ཆ་ལོགས་ཀ་རེད་བ། ཁ་ཤས་སྙིང་རྗེ་ནོར་འཁྲུལ་མི་ཚེ་ནང་ཚར་གཅིག་བྱེད་རུང་འདི་ལ་བེད་མིག་ལོག་ལྟ་ལྟ་སྟངས་ལོགས་ཀ་ལྟ། ཨ་ནི་སྤྱི་ཚོགས་ནས་ཕུད་བཞག་ན། དེ་འགྲིག་གི་མ་རེད་བ། ཨ་ནི་ང་ཚོ་དམིགས་བསལ་གྱི་ནང་པ་སངས་རྒྱས་ཆོས་བྱེད་མཁན་ཞིག་ཡིན་དུས་རེད་བ། ང་ཚོ་གིས་འདི་འདྲ་བྱེད་ན་ཨ་ནི་ཏག་ཏག་རེད་གོ་མ་རེད་དྲན་གྱི་འདུག་ཁ་ནས་སྐྱབས་སུ་མཆི་ལབ་རེད་བ། ཨ་ནི་ཐང་ལ་བབས་དུས་དངོས་གནས་འོ་ར་ལག་ལེན་མེད་པ་བྱེད་རེད་བ། ཨ་ནི་ཆོ་ཡོད་མ་རེད་དྲན་གྱི་འདུག་ཁྱོད་རང་ཚོ་མ་ཎི་དུང་ཕྱུར་གཅིག་བསགས་ཀྱི་ཡོད་ན་འདྲ་རེད་བ། ན་ཚ་གུ་རུ་དུང་ཕྱུར་གཅིག་བསགས་ཀྱི་ཡོད་ན་འདྲ་རེད་བ། ཨ་ནི་ཁྱོད་རང་ཚོ་སུ་ལ་དད་པ་ཡོད་ན་ཆོ་ཡོད་རེད་དྲན་གྱི་མི་འདུག་ར། ག་ཅི་ན་དད་པ་བྱེད་ས་ཅིག་ཡོད་ར། གུ་རུ་རིན་པོ་ཆེ་ཡིན་ནའི་འདྲ། སངས་རྒྱས་བཅོམ་ལྡན་འདས་ཡིན་ནའི་འདྲ། འཕགས་པ་སྤྱན་རས་གཟིགས་ཡིན་ནའི་འདྲ་ར། ཁོ་ཚོ་ངོ་ཚ་ཡོད་ད་དངོས་གནས་ཁོ་ར། ངེད་ཀྱི་རྗེས་འཇུག་ཅིག་ཨེ་འདྲ་རུ་ཅིག་འདུག་ལབ་ནས་ང་ལ་སྐྱབས་བཅོལ་ལབ་དུས་ནས་ཡང་ལས་ཀ་ནི་ཆ་ཚབ་བདུད་ཀྱི་ལས་ཀ་བྱེད་ཀྱི་འདུག་ལབ་ནས། ད་སྐད་ཆ་མང་པོ་ཆགས་སོང་ཡ། ཨ་ནི་གཙོ་བོ་དེ་ཚང་མ་ལ་སྐུ་མཁྱེན་མུ་མཐུད་ནས་མཉམ་ཞུགས་གནང་རོགས་བྱེད་རོགས། ཨ་ནི་ང་ཚོ་གི་མི་ཤན་དེ་ག་རེ་རེད་ལབ་ན། ཀམ་ལགས་ཀྱི་ཨ་མ་ལགས་མོ་ར་འདུག་ཅིག་ཨ་ནི་ན་ཚ་དེ་ནས་སྐྱབས་པ་ཡིན་ད་ལོ། ང་ཚོ་ཚང་མ་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་རོགས། ཨ་ནི་ང་ཚོ་བྱེད་ཐུབ་པ་རེད་ད། ཚང་མ་གཅིག་སྒྲིལ་བྱས་ན་བྱེད་ཐུབ་པ་རེད། སུ་གང་ཅིག་བཀག་ཐུབ་མ་རེད་རོགས། འགྲོ་སོང་ཀ་རོར་གཅིག་འགྲོ་དགོས་ན་འདྲ། འབུམ་ག་ཚོད་མང་ག་ཚོད་ཨ་ཕ་འགྲོ་དགོས་ན་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ན་སུ་གང་ཅིག་བཀག་ཐུབ་མ་རེད། སྒོར་མོ་གཅིག་གཅིག་དཔེ་གལ་ཆེན་པོ་རེད་ད། Every penny counts. འོན་ཏེ་སྐུ་མཁྱེན་སེམས་ལ་བཞག་རོགས་བྱེད་རོགས། ཨ་ནི། སྐུ་མཁྱེན། ངེད་ཀྱི་སི་ཀེ་ནར་དེ་བཞག་རོགས། སི་ཀེ་ནར་དེ་བཞག་གོ། ཨ་ནི་འདི་ལ་རྒྱ་གར་ནས་ཡོད་མཁན་ཆ་ཚང་གིས་འདི་བྱེད་ཆོག་གི་རེད། ཁྱེད་རང་ཚོ་ག་ལབ་རེད། གུ་གལ་པེ་བྱེད་ཆོག་གི་རེད། ཨ་ནི་ད་ག་ནང་བཞིན་ཝེ་སི་ཊརན་ཡུ་ནི་ཡན་དེ་བཞག་གོ། ཕྱི་རྒྱལ་ཁག་ནས་ཡོད་མཁན་ན་པེ་ཤ་ཁ་ཐུག་བཏང་ཡིན་ན། ཨ་ནི་རྩིས་ཁྲ་དེ་མོ་རང་གིས་མགྱོགས་པོ་སློག་གི་རེད། ག་དུས་སློག་གི་རེད་ལབ་ན་ཨ་མ་དྲག་ཚར། ཨ་ནི་ཨ་མ་ཡག་པོ་བདེ་བོ་ཡོད་དུས་ད་ལྟ་འགྲོ་ན་མོ་རང་སྙིང་རྗེ་ཧབ་སུ་མ་ཐོན་ནས་མྱངས་བསྡད་ཤག་རོགས། སྨན་ཁང་ལ་ཡར་རྒྱུག་མར་རྒྱུག་ཨ་ནི་མྱངས་བསྡད་ཡོད་དུས་རོགས། ཨན་ཌར་སི་ཊེན་ཌེ་བལ་རོགས། ཨ་ནི་ང་རང་གིས་སྐད་ཆ་དྲི་གི་དྲི་གི་བྱེད་ཀྱི་རོགས། པེ་ཤ་གི་ཚད་དེ་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ལབ་རོགས། སྐད་ཆ་དྲི་གི་དྲི་གི་བྱེད་ཀྱི་ཡོད། ཨ་ནི་ ཉི་མ་གཅིག་འགྲིག་སོང་ལབ་ན་ཨ་ནི་ད་ག་རང་ཌོ་ནེ་ཤན་འདི་མཚམས་བཅད་ཡ་ཡིན་རོ། བརྙན་ཐུང་ད་ག་ཙམ། ཚང་མ་ལ་གོ་ནས་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།